འོ་ལགས་སོ། ཡང་དེ་རིང་ང་ཚོ་བླ་སྒར་ཚོགས་པའི་ཨ་ནི་ཚོགས་མི་ཚང་མ་ལོག་ལ་རང་རང་གི་བཞུགས་གནས་ཀྱི་དུས་ཚོད་དང་བསྟུན་པའི་ཨ་ནི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དེ་རིང་རེས་གཟའ་ཟླ་བ་ཡིན་པ་ཡིན་ཙང་རེས་གཟའ་ཟླ་བའི་ལས་རིམ་ནང་ལོགས་ལ་ངའི་ངོས་ནས་ད་ལྟའི་ལྷ་སའི་ཨ་ནི་དངོས་བྱུང་བདེན་དཔང་མདོར་བསྡུས་པ་ཡིན་ན་ལྷ་སའི་ལོ་རྒྱུས་ངོ་སྤྲོད་བྱེད་ཡ་གི་ལས་རིམ་འདི་ཆགས་བསྡད་ཡོད་རེད། ད་ཁ་སང་བདུན་ཕྲག་སྔོན་མའི་ང་ཚོ་རེས་གཟའ་ཟླ་བ་ནས་འགོ་བཙུགས་བྱས་རེས་གཟའ་ཟླ་བའི་ནང་ལོགས་ལ་ཨ་ནི་སྔོན་གླེང་དང་རྩོམ་པ་པོའི་རྩོམ་སྒྲིག་པའི་ཨ་ནི་གཏམ་ནང་ལ་ག་རེ་ཡོད་མེད་འོ་འདི་ངོ་སྤྲོད་ཞུས་ཟིན་པ་རེད། ད་ཐོ་འགོད་ནས་མར་ཨ་ནི་ལྷ་སའི་དངོས་བྱུང་བདེན་དཔང་ཟེར་གྱི་ལྷ་སའི་ལོ་རྒྱུས་ཀྱི་དངོས་གཞི་ལེའུ་དང་པོ་ནས་མར་བྱས་ནས་དེ་མར་དུམ་ཚང་དབྱེ་བ་ཕྱེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་ཐོ་འགོད་ངོ་སྤྲོད་ཞུ་ཡ་དེ་ད་ལྟ་ལེའུ་དང་པོ་རབ་དེ་རེད། ཨ་ནི་སྙན་གྲགས་ཅན་གྱི་ལྷ་ས་གྲོང་ཁྱེར་ཟེར་ཡ་དེ་རེད། ད་ལྷ་ས་གྲོང་ཁྱེར་དེ་ང་ཚོ་ངོ་སྤྲོད་ཞུ་ཡ་དེ་རེད། ད་དེ་འདྲ་ཡིན་པ་ཡིན་ཙང་སྤྱི་ཡོངས་ང་ཚོ་འཛམ་བུ་གླིང་སའི་གོ་ལའི་ཡང་རྩེ་ལ་གནས་པའི་ཨ་ནི་བོད་གངས་ཅན་གྱི་ལྗོངས་འདི་ལ་ཡང་ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་སྟོད་ལ་མངའ་རིས་སྐོར་གསུམ། བར་ལ་དབུས་གཙང་རུ་བཞི། སྨད་ལ་མདོ་ཁམས། ཨ་ནི་སྒང་དྲུག་དང་སྒང་གསུམ་ཟེར་བ་རེད། ད་སྒང་གསུམ་འདི་ཁྱབ་བྱེད་ཀྱི་རེད་བ། ཨོ་སྒང་གསུམ་ལ་དབྱེ་བ་ཕྱེ་བའི་ནང་ལོགས་ནས་ནང་ཚན་ནི་དབུས་གཙང་དར་མ་ཆོས་ཀྱི་ཆོལ་ཁའི་ཡ་གྱལ་ཆགས་བསྡད་ཡོད་རེད། ལྷ་ས་གྲོང་ཁྱེར་འདི། དེའི་ནང་ལོགས་ནས་སྔས་མ་ད་ང་ཚོ་བོད་ཀྱི་བཙན་པོའི་སྐབས་ལ་ཆ་བཞག་པ་ཡིན་ན་བཙན་པོ་ལ་ཡ་ད་ང་ཚོ་སྙན་གྲགས་ཆེ་ཤོས་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་རེད། འོ་དེའི་ནང་ལ་ད་བཙན་པོ་ཚོས་ང་ཚོ་སུམ་གཉིས་ས་ལ་མངའ་དབང་བསྒྱུར་བའི་ད་བོད་ཀྱི་ཆོས་རྒྱལ་ཨ་ནི་མེས་དབོན་རྣམ་གསུམ་ལ་སོགས་པ་མདོར་བསྡུས་པ་ཡིན་ན་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་ནས་ཨ་ནི་བོད་ཀྱི་རྒྱལ་པོའི་མཐའ་མ་བཙན་པོ་གླང་དར་མ་ལ་སོགས་པ། ད་འདི་ནང་ལ་བཙན་པོ་མང་པོ་ཅིག་ང་ཚོ་ལྷ་ས་ལ་ཡ་ད་ལྷ་སའི་གྲོང་ཁྱེར་ནང་ལ་ད་དངོས་སུ་ཞབས་ཀྱིས་བཅགས། ཨ་ནི་མདོར་བསྡུས་པ་ཡིན་ན་ཨ་ནི་འཕྲིན་ལས་བསྐྱངས་པའི་བསྟི་གནས་ཅིག་ཆགས་ཀྱི་ཡོད་རེད། ད་དེ་ཙམ་མ་ཟད་བོད་གངས་ཅན་གྱི་ལྗོངས་ལ་ཡང་སྔོན་བྱོན་ཨ་ནི་སྐྱེས་ཆེན་དམ་པ་ཨ་ནི་གྲངས་མེད་པ་ཅིག་བྱུང་ཡོད་རེད། ཁོང་རྣམ་པ་ཚོས་ད་ལུགས་གཉིས་ཆབ་སྲིད་ད་ཆོས་སྲིད་ད་ལུགས་གཉིས་ཀྱི་ག་ན་མཛད་པ་འཕྲིན་ལས་བསྐྱངས་སའི་ལྟེ་བ་ཅིག་ལྷ་ས་གྲོང་ཁྱེར་འདི་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་གནས་ལྔ་རིག་པའི་ནང་བྱན་ཆུད་པའི་པཎྜི་ཏ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ང་ཚོ་བཅུ་ཕྲག་རིག་གནས་ལ་མཁས་པའི་སྐྱེས་ཆེན་དམ་པ་ཨ་ནི་གྲངས་མེད་པ་ཅིག་བྱུང་ཡོད་རེད། ཁོང་རྣམ་པ་ཚོས་ད་ག་རེ་ཟེར་དགོས་རེད། དམིགས་བསལ་བོད་གངས་ཅན་གྱི་ལྗོངས་ལ་བཅུ་ཕྲག་རིག་གནས་ཀྱིས་མཚོན་པའི་འོ་དེ་འདྲས་ཀྱི་ད་རིག་གཞུང་མང་པོ་ཅིག་གསར་གཏོད་གནང་ས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་སྙན་ངག་མཁན་པོ་དེ་ཚོའི་བསྟོད་དབྱངས་ཀྱི་ད་མེ་ཏོག་འཐོར་སའི་གནས་མཆོག་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། ལྷ་ས་གྲོང་ཁྱེར་འདི། དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུའི་ད་ཁྱད་དུ་འཕགས་པའི་ང་ཚོ་གནའ་བོའི་གྲོང་ཁྱེར་ཟེར་ད་གྲོང་ཁྱེར་ནང་ནས་དཔེ་མཚོན་རང་བཞིན་དེ་ལྷ་ས་གྲོང་ཁྱེར་རེད། གྲོང་ཁྱེར་ཨང་ཀི་དང་པོ་དེ་གཉིས་པ་དེ་གཞིས་ཀ་རྩེ་གྲོང་ཁྱེར་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་ད་ཁྱད་དུ་འཕགས་པའི་གནའ་བོའི་གྲོང་ཁྱེར་ལྷ་ས་ཟེར་གྱི་ད་ང་ཚོ་མཚན་སྙན་གྲགས་ཧ་ཅང་ཆེན་པོ་ཡོད་པ། འོ་ད་འདི་ད་ལྟའི་ཆ་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ག་ཟེར་རེད། རྒྱལ་དོན་ཆབ་སྲིད་ཀྱི་ནང་རེད། དཔལ་འབྱོར་དང་རིག་གནས་དང་། དེ་ནང་བཞིན་གྱི་ཆོས་ལུགས་དང་དམག་དོན་དང་འཕྲོད་བསྟེན་དང་ཕྱི་འབྲེལ་དང་འགྲིམ་འགྲུལ་དང་། འོ་ད་དེ་གི་ཚང་མའི་ང་ཚོ་59འི་གོང་ལ་ད་བོད་ལ་སྐལ་བཟང་ལུགས་བཟང་གི་སྐབས་ལ་ཡིན་པ་ཡིན་ན་ལྷ་ས་གྲོང་ཁྱེར་དེ་དེ་འདྲས་ཀྱི་བསྟི་གནས་ཅིག་ཡིན་པ་དེ་ད་ཡོངས་གྲགས་རེད། དེ་ནང་བཞིན་གྱི་ང་ཚོ་ད་འཛམ་བུ་གླིང་ལ་ཡ་སྙན་གྲགས་ཆེ་ཤོས་དེ་ང་ཚོ་གནའ་བོའི་གྲོང་ཁྱེར་ལྷ་ས་དེ་གྲོང་ཁྱེར་ནང་གི་ཨང་ཀི་དང་པོ་དེ་ད་ཅི་རེད་ཞུས་པ་ནང་བཞིན་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ལྷ་ས་གྲོང་ཁྱེར་དེ་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་གཙུག་རྒྱན་མདོར་བསྡུས་པ་ཡིན་ན་ལྷ་ཡུལ་ས་ལ་འཕོས་པ་ནང་བཞིན་ཡོད་པ་ཡིན་ཙང་། ཨ་ནི་གནའ་བོའི་གྲོང་ཁྱེར་ལྷ་ས་དེ་ང་ཚོ་བོད་ཁ་བ་རི་པའི་ད་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ནང་ལོགས་ལ་ད་གཟི་འོད་འཕྲོ་བའི་ནོར་བུ་རྩ་ཆེན་འདྲ་པོ་གཅིག་ཆགས་བསྡད་ཡོད་རེད། ཁོ་རང་མཚན་གྱི་ཆ་ནས་ཆ་བཞག་པ་ཡིན་ནའི། ད་ལྷ་ས་གྲོང་ཁྱེར་འདི་ང་ཚོ་རྒྱལ་རབས་ལོ་རྒྱུས་དང་ཁོ་རང་གི་ལོ་རྒྱུས་དབང་དུ་བཏང་བ་ཡིན་ན་མི་ལོ་1300་ལྷག་གི་ལོ་རྒྱུས་ཡོད་པའི་གནའ་བོའི་ཨ་ནི་རིག་དངོས་མང་པོ་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་སྔོན་བྱུང་བྱུང་རབས་ལོ་རྒྱུས་ཡིན་ན་རེད། དམངས་ཁྲོད་ཀྱི་རིག་གནས་ཤོད་རྒྱུན་ཡིན་ནའི་ཨ་ནི་ལྷ་ས་གྲོང་ཁྱེར་ཁུལ་ལ་ཡང་ཧ་ཅང་གི་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། འོ་ད་དུང་ཚང་མ་ལོག་གང་ལྟར་བོད་མི་རིགས་རང་ཉིད་ཀྱི་རིན་ཐང་བྲལ་བའི་ནོར་བུ་ཅིག་ཡིན་པ་ཡིན་ཙང་ཧ་ཅང་ཨ་ནི་བརྗེད་ན་ཨ་ནི་ཕངས་པོ་ཡིན་པའི་ཤེས་བྱའི་གནས་ཤ་སྟག་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ང་ཚོ་ད་མ་འོངས་པའི་སོན་རྩ་ཟེར་ན་མི་འདུག་ཡང་ན་རྗེས་རབས་པ་དེ་ཚོས་ང་ཚོས་ད་མི་རབས་ནས་མི་རབས་བརྒྱུད་བྱས་ཁ་ནས་ད་རྒྱུན་དུ་ཤོད་པའི་སྤྱི་བཏང་གི་ང་ཚོ་མིང་ཚིག་ཙམ་ཆ་བཞག་པ་ཡིན་ནའི་འགྲེལ་བཤད་བྱེད་མ་ཐུབ་པ་ཡིན་པ་ཡིན་ན་ད་མི་རིགས་གཞན་དག་གི་མདུན་ལ་ཡང་ཧ་ཅང་གི་ང་ཚོ་ངོ་ཚ་པོ་ཁ་སྐྱེངས་པོ་ཐབས་སྡུག་པོ་འོ་དེ་འདྲ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཙང་མ་འོངས་པའི་མི་རབས་གསར་པ་ཚོས་ངེས་པར་དུ་ཨ་ནི་ག་རེ་ཟེར་དགོས་རེད། སྔས་མ་གི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཤོད་རྒྱུན་ག་ཚོད་རེད། ད་སྲོལ་རྒྱུན་གྱི་དེ་གའི་ཆ་ཚང་ལོ་ཨ་ནི་བརྩི་འཇོག་བྱེད་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་འདི་འདྲ་ཡིན་པ་ཡིན་ཙང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་གནའ་ཤུལ་གྲགས་ཅན་ཡིན་ན་རེད། སྔས་མ་གི་བྱུང་རབས་ལོ་རྒྱུས་ཡིན་ན་རེད། རིན་ཐང་གཞལ་དུ་མེད་པའི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མེས་པོ་དམ་པ་ཚོས་ང་ཚོ་ལ་བཞག་བཞག་པའི་ཤུལ་བཞག་གི་རིག་གནས་དེ་ཚོ་ཚང་མ་ལོ། ཨ་ནི་མི་རབས་རྙིང་པ་མ་རྫོགས་པ་དང་མཉམ་དུ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་དང་རིག་གནས་དང་སྐད་དང་ཡི་གེ་དང་ཡུལ་གྱི་གོམས་པའི་གཤིས་ལུགས་ལ་སོགས་པ་དེ་ཡེ་མཉམ་དུ་མ་རྫོགས་པ་ཡིན་ན། ཟད་པ་ཡིན་ན་ཧ་ཅང་གི་ཕངས་པོ་རེད། དེ་འདྲ་ཡིན་པ་ཡིན་ཙང་མི་རབས་རྗེས་མ་དེ་ཚོས་ཨ་ནི་ཉམས་པ་སླར་གསོ་བྱེད་དགོས་ཡ། མི་ཉམས་གོང་འཕེལ་གཏང་དགོས་ཡ། དེའི་ཐོག་ལ་ཡ་ཨ་ནི་མི་རབས་ནས་མི་རབས་བར་ལ་ཡ་ཉམས་མེད་ད་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་རང་རིགས་ན་གཞོན་ཚོ་ལ་ཡ་ཕན་ཡག་གི་ཆེད་དུ་རེད། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་དམངས་ཁྲོད་ཀྱི་རིག་གནས་ད་ག་ཚོད་རེད། མི་ཟད་པའི་གཏེར་ལྟ་བུ་དེ་འདྲ་ཅིག་ཡོང་ཡག་གི་ཆེད་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་བྱུང་རབས་ལོ་རྒྱུས་རེད། དེ་ནང་བཞིན་གྱི་ལྷ་སའི་ང་ཚོ་ལོ་རྒྱུས་བཤད་པ་ལ་དེའི་སྔོན་ལ་ལྷ་སའི་ས་ཁམས་ཆགས་ཚུལ་རེད། དེ་ནང་བཞིན་གྱི་ལྷ་སའི་ཁུལ་ལ་ཡོད་པའི་གནའ་ཤུལ་གྲགས་ཅན་ལ་སོགས་པ། འོ་ད་དེ་ཚོ་ངོ་སྤྲོད་ཞུ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་ངོ་སྤྲོད་ཞུས་པ་ལ་ཐོག་མར་ང་ཚོ་སྤུ་རྒྱལ་བཙན་པོ་རིམ་བྱོན་གྱི་སྐབས་ཀྱི་རྒྱལ་ས་ལྷ་སའི་གྲོང་ཁྱེར་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་མཆོག་ལྔ་པ་ཆེན་པོས་དེ་འདྲ་གསུངས་ཡོད་རེད། གང་དེ་དབུས་འགྱུར་སྐྱིད་ཤོད་ནོར་འཛིན་གཞིར། རྒྱུ་སྐར་ས་ལ་བཀྲམ་འདྲའི་གྲོང་ཁྱེར་མཆོག། ལྷ་མིའི་འབྱོར་པ་མ་ལུས་འདུ་བའི་ས། སུམ་རྩེན་ཡུལ་གྲུའི་ཁེངས་པ་རབ་འཕྲོག་པར། བྱས་བྱས་དེའི་ནང་ལོགས་ལ་ཨ་ནི་ལྷ་ས་ཟེར་གྱི་མིང་དེ་བཏོན་ཡོད་རེད། ལྷ་མིའི་འབྱོར་པ་མ་ལུས་འདུ་བའི་ས་ཟེར་གྱི་ཚིག་དེའི་ནང་ལོགས་ལ་ཚིག་གི་དང་པོ་དེ་ལ་ལྷ་དེ་དང་མཐའ་མ་དེ་ལ་ས་བྱས་ལྷ་སའི་མིང་དེ་བཀོད་ཡོད་རེད། དེ་ནས་ཚིགས་བཅད་གཉིས་པ་དེ་ལ། སུམ་རྩེན་ཡུལ་གྲུའི་ཁེངས་པ་རབ་འཕྲོག་པར། ཟས་གཙང་སྲས་ཀྱི་ཕུལ་བྱུང་ཐུགས་རྗེའི་མཆོག། རིན་ཆེན་ཞུན་མར་ལྷན་ཅིག་འཁྱིལ་བའི་སྐུ། ངོ་མཚར་སྣང་བརྙན་རྒྱ་མཚོའི་བྱེད་པོ་ཡིས། ཕན་བདེའི་མགྲོན་རྣམས་རིང་དུ་འགུགས་པ་བཞིན། གཞལ་ཡས་རྒྱལ་བའི་རང་སྣང་ཡེ་ཤེས་ཚོགས། གཞལ་མེད་བ་གམ་དམ་པར་ལེགས་གྲུབ་ལ། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་བཟང་ཞེས། མཁའ་ལ་དབང་པོའི་གཞུ་བཞིན་མངོན་པར་བཀྲ། བྱས་བྱས་གང་ལྟར་དེ་ལྟ་བུའི་ད་བསྟོད་པ་ཞུ་ཡ་དེ་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དེ་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་ད་དབུས་ཀྱི་ལྟེ་བ་ལྷ་ས་གྲོང་ཁྱེར་འདི་ང་ཚོ་ད་ཆོས་སྲིད་ཀྱི་དབང་དུ་བྱས་པ་ཡིན་ན་དབུས་འགྱུར་རྡོ་རྗེ་གདན་ཟེར་ནས་མི་འདུག། ཡང་ན་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་ས་ལྟེ་བ་འདི་ཆགས་ཀྱི་ཡོད་རེད། ད་དེ་ཆགས་པའི་ཆགས་ཚུལ་དབང་དུ་བཏང་བ་ཡིན་ན་ང་ཚོ་ཞིབ་ཕྲ་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་གསུང་འབུམ་མ་ཎི་བཀའ་འབུམ་རེད། དེ་ནང་བཞིན་གྱི་ཀ་ཆེན་ཀ་ཁོལ་མ་རེད། ད་གཞན་ཡང་རྒྱལ་མཆོག་ལྔ་པ་ཆེན་པོའི་ད་ལྟ་གསེར་གདུང་འཛམ་གླིང་རྒྱན་ཅན་གྱི་དཀར་ཆག་ཐར་གླིང་རྒྱ་མཚོ་བགྲོད་པའི་གྲུ་གཟིངས་ཟེར་ཡག་གི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པ་དེ་ཚོའི་ནང་ལོགས་ལ་ཞིབ་ཅིང་ཕྲ་བ་གསལ་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་འདི་གས་ཚང་མ་ལ་ཞིབ་ཅིང་ཕྲ་བ་དེ་ཚོ་གོ་ཞུ་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་འདི་ལ་མ་རགས་པ་ཙམ་གྱིས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། སྤྱི་ཡོངས་ཀྱི་ང་ཚོ་ལྷ་ས་གྲོང་ཁྱེར་ཟེར་ཡ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་ཆགས་པ་ཅིག་ཆགས་ཀྱི་ཡོད་རེད། ཐོག་མར་ས་ཆ་འདི་ལ་ཡང་ང་ཚོ་འགའ་ཤས་ཀྱིས་ངམ་ཤོད་ཟེར་བྲིས་ཀྱི་ཡོད་རེད། འགའ་ཤས་ལ་འམ་ཤོད་བྲིས་ཡོད་རེད། འགའ་ཤས་ལ་འོམ་ཤོད་བྲིས་ཡོད་རེད། འོ་དེ་ལྟར་བྲིས་པ་དང་འབོད་པ་གཉིས་ཀ་ཆགས་བསྡད་ཡོད་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱིས་མཛད་པར་གྲགས་པའི་ད་ལྟ་ཀ་ཆེན་ཀ་ཁོལ་མའི་ནང་ལོགས་ལ་འོ་ཐང་གི་མཚོའི་འགྲམ་དེ་ལ་ཡང་ཨ་ནི་ཐང་ནག་གི་མཚམས་བྱེ་མའི་གླིང་འོད་མའི་ཚལ་ཟེར་ཞེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ལྷ་ས་གྲོང་ཁྱེར་འདི་སྔས་མ་ཐང་མ་མ་ཆགས་པའི་སྔོན་ལ་ཟེར་ནས་མི་འདུག། ཡང་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཡང་ཨ་ནི་འདི་ལྷ་ས་གྲོང་ཁྱེར་འདི་མིང་ག་རེ་ཟེར་གྱི་ཡོད་མེད་ལབ། དེ་ལ་ཡང་ཨ་ནི་བྱེ་མའི་གླིང་གསུམ་དང་འོད་མའི་ཚལ་ཟེར་ཞེས་འཁོད་བསྡད་ཡོད་རེད། རྒྱལ་རབས་ལོ་རྒྱུས་ཁག་ལ། དེའི་ས་ཆ་འདི་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཆགས་སའི་ས་ཆ་འདི་ལ་ཡང་ཡོངས་གྲགས་ང་ཚོ་ལྷ་ས་མ་ཆགས་ལྷ་ས་ཆགས་ལྷ་ས་མཚོ་མོའི་སྟེང་ལ་ཆགས་ཟེར་གྱི་མཚོ་འདི་གཙུག་ལག་ཁང་ཆགས་ས་འདིའི་འོག་ལ་ཡང་འོ་ཐང་གི་མཚོ་བྱས་བྱས་མཚོ་ཆུང་ཆུང་ཅིག་ཡོད་རེད། དེ་ནང་བཞིན་གྱི་ཤིང་གླ་བ་རེད། དེ་ནང་བཞིན་གྱི་འོམ་བུའི་ཚལ། དེ་འདྲ་ཅིག་སྔས་མ་གི་ད་ས་གཞིའི་རྣམ་པ་རབ་དེ་འདྲ་ཡིན་པ་རྒྱལ་རབས་ལོ་རྒྱུས་ཁག་ལ་ད་ཡོངས་སུ་གྲགས་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རྗེས་སུ་རིམ་པས་བྱས་ནས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་རེད། དེ་ནང་བཞིན་གྱི་ཨ་ནི་གྲོང་ཁྱེར་རིམ་པ་བྱས་ནས་ཆགས་པ་ཡིན་ཙང་ཨ་ནི་དེའི་མིང་ལ་ཡང་སྐྱིད་མོ་ཤོད། ཡང་ན་སྐྱིད་ཤོད། ཨ་ནི་ལྷ་ཡུལ་ས་ལ་འཕོས་པ་ལྟ་བུའི་ད་སྣོད་བཅུད་ཀྱི་དགེ་མཚན་ཕུན་སུམ་ཚོགས་པ་ཡོད་པ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ལྷ་ས་ཡང་ན་ས་གསུམ་ན་ག་ཚོད་རེད། ལྷ་ཡི་ཡུལ་ས་ལ་འཕོས་པ་ལྟ་བུ་ཡིན་པ་ཡིན་ཙང་དེ་འདྲའི་ཆ་ནས་ཨ་ནི་ལྷ་ས་ཟེར་གྱི་ད་མིང་ཐོགས་སྟངས་འདྲ་པོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད། འོ་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ས་ཆ་གཉིས་པ་དེ་ལ་ཨ་ནི་ལྷ་སའི་མིང་གི་བྱུང་རིམ་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་འདི་ངོ་སྤྲོད་ཞུ་ཡ་ལ་ཡ་ཐོག་མར་ང་ཚོ་མིང་གི་གོ་དོན་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་ས་འདི་ང་ཚོ་ད་བོད་ཀྱི་བཙན་པོའི་དུས་རབས་ནས་བྱས་པ་ཅིག་གི་འགོ་ཚུགས་བྱས་ད་རིམ་པ་བཞིན་དུ་ཨ་ནི་བོད་ཀྱི་བསྟི་གནས་རེད། དེ་ནང་བཞིན་གྱི་ས་རྩིས་དང་ཆུ་རྩིས་གཉིས་ཀའི་གི་དབང་དུ་བྱས་པ་ཡིན་ནའི་གང་ལྟར་ཡུལ་དབུས། ཆགས་བསྡད་ཡོད་རེད། ད་འདི་ཡུལ་དབུས་ཆགས་ཡག་གི་བར་དུ་ང་ཚོ་དུས་རིམ་ཧ་ཅང་རིང་པོ་ཅིག་ཕྱིན་ཡོད་རེད། དེ་ཡང་ཐོག་མར་ང་ཚོ་མིང་གི་ཆ་ནས་ཞུས་པ་ཡིན་ན་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། འོམ་ཤོད་དང་སྐྱིད་ཤོད་དང་ར་ས་དང་ལྷ་ས་དང་ལྷ་ལྡན་དང་། ཨ་ནི་ཡུལ་དབུས་ལྷ་ལྡན་དང་ཉེ་བའི་གྲོང་ཁྱེར་ཟེར་ཡ་དེ་ཚོ་ཚང་མ་ལོག་གང་ལྟར་ལྷ་སའི་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ད་འཕེལ་འགྲིབ་ཀྱི་དུས་ཡུན་རིང་པོ་ཅིག་ཕྱིན་པ་ཡིན་ཙང་དེའི་ནང་ལོགས་ལ་ལྷ་ས་གྲོང་ཁྱེར་གྱི་ད་ཁུལ་དེ་ལ་ཡང་ང་ཚོ་ཐ་སྙད་མི་འདྲ་བའི་འབོད་སྲོལ་གོང་ལ་ཞུས་པ་ནང་བཞིན་རིམ་པ་མང་པོ་ཅིག་བྱུང་ཡོད་པ་དེ་ཕྱོགས་གཅིག་ནས་དེ་ཚོའི་ཐོག་ནས་ལོ་རྒྱུས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན་མི་འདུག་དེ་འདྲ་རེ་རེ་མཚོན་ཐུབ་པའི་རབས་གཅིག་དེ་རེད། ད་དེ་ཚོའི་ནང་ལོགས་ནས་གཅིག་དེ་ང་ཚོ་སྐྱིད་ཤོད་ཟེར་ཡ་དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་དང་སྐྱིད་བྲིས་ཡོད་རེད། དེའི་ནང་ནས་ས་ཀ་བཏགས་སྐ་ཡ་བཏགས་སྐྱ་གུ་སྐྱི་བྲིས་པ་དེ་གནའ་རབས་ཀྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་རུས་མིང་ཆགས་བསྡད་ཡོད་རེད། ཐོག་མར་ང་ཚོ་ད་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་བྲག་སྲིན་གཉིས་ཨ་ནི་ཕན་ཚུན་འདུས་པ་ལས་ང་ཚོ་སྤྲེའུ་ཕྲུག་དྲུག་བྱུང་བ་རེད། སྤྲེའུ་ཕྲུག་དྲུག་པོ་དེ་ལ་མ་དེ་ནས་མི་རྒྱུད་བྱུང་བ་ཡིན་ཙང་བོད་ཀྱི་མིའུ་གདུང་དྲུག་དེ་ནས་རིགས་ཀྱི་ཆེན་མོ་12། དེ་ནས་རུས་ཆེན་18་ལ་སོགས་པ་དེ་འདྲ་ཅིག་བྱུང་བ་ཡིན་ཙང་དེ་ཚོ་ལ་ཡང་ང་ཚོ་ཐོག་མར་བོད་གངས་ཅན་གྱི་ལྗོངས་ཀྱི་མིའི་མིང་བཏགས་པའི་སྐབས་ལ་རུས་ཀྱི་ཆ་ནས་མིང་བཏགས་པ་མང་པོ་ཡོད་རེད་པ། དཔེར་ན་སློབ་དཔོན་ཐོན་མི་སམ་བྷོ་ཊ། དེ་ནང་བཞིན་ལོ་ཙཱ་བར་ཆ་བཞག་པ་ནས་སྐ་ཅོག་ཞང་གསུམ་ལ་སོགས་པ། འོ་ད་དེ་ཚོ་རུས་མིང་ཆགས་བསྡད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལྷ་སའི་གྲོང་ཁྱེར་འདི་ལ་གང་ལྟར་སྐྱིད་གཤོངས་དང་ཟེར་གྱི་དེ་ཨ་ནི་སྐྱིད་ཆུ་ཟེར་གྱི་སྐྱིད་དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་གུ་སྐྱི་བྲིས་ཡོད་རེད། དེ་ང་ཚོ་བོད་ཀྱི་སྔོན་མ་གི་གནའ་བོའི་བོད་ཀྱི་རུས་མིང་ཅིག་ཆགས་བསྡད་ཡོད་རེད། ད་རུས་རྒྱུད་དེ་དབང་བསྒྱུར་བྱེད་པའི་ཨ་ནི་ས་གནས་ཀྱི་མིང་དེ་ལ་ཡང་སྐྱིད་ཟེར་ལབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བོད་ཀྱི་རྒྱལ་རབས་ལོ་རྒྱུས་དེབ་ཐེར་ཁག་ནང་ལོགས་ལ་ང་ཚོ་གདུང་རུས་ད་ལྟའི་ང་ཚོ་སྐྱིད་ཡི་སྐོར་དང་ཕན་ཚུན་གླེང་བའི་སྐབས་ལ་ཆ་བཞག་པ་ཡིན་ན་སྐྱིད་རྒྱལ་བའི་གཙུག་ཏོར་དང་ཨ་ནི་སྐྱིད་ཆོས་ཀྱི་སེང་གེ་དང་སྐྱིད་སྟོན་འཇམ་དབྱངས་གྲགས་པ་དང་ཨ་ནི་ད་ལྟ་སྐྱིད་ཕུ་ཚུལ། འོ་ད་དེ་འདྲས་ཀྱི་གང་ལྟར་ས་ཀ་བཏགས་སྐ་ཡ་བཏགས་སྐྱ་གུ་སྐྱི་ཡིན་ན་རེད། སྐ་ཡ་བཏགས་སྐྱ་གི་གུ་སྐྱི་ཡིན་ན་རེད། འོ་དེ་འདྲས་ཀྱི་གང་ལྟར་མིང་ཡོད་པ་དེ་འདྲས་མང་པོ་ཅིག་མཇལ་ཡོད་བསྡད་པ་གཅིག་ཆགས་བསྡད་ཡོད་རེད། ད་རུས་མིང་སྐྱིད་ཟེར་གྱི་དེ་འདྲའི་གི་རུས་ཀྱི་མིང་ལས་ཐོགས་པའི་ང་ཚོ་ས་ཆའི་མིང་བཤད་པའི་སྐབས་ལ་ཆ་བཞག་པ་ཡིན་ན་ལྷ་ས་གྲོང་ཁྱེར་ཁུལ་ལ་ཨ་ནི་སྐྱིད་ཤོད་དང་སྐྱིད་ཆུ་དང་སྐྱིད་སྟོད་དང་སྐྱིད་སྨད་ཟེར་གྱི་མདོར་བསྡུས་པ་ཡིན་ན་ལྷ་ས་གྲོང་ཁྱེར་ཆགས་ས་དེ་ལ་ཡང་ང་ཚོ་སྐྱིད་ཤོད་ཟེར་གྱི་ཡོད་རེད། དེའི་ཁུལ་ལ་རྒྱུག་པའི་ཆུ་དེ་ལ་སྐྱིད་ཆུ་ཟེར་གྱི་ཡོད་རེད། ལྷ་ས་གྲོང་ཁྱེར་གྱི་སྟོད་ལ་ཡོད་པ་དེ་གྱད་ལ་ང་ཚོ་དེ་ནས་ད་འབྲོམ་སྟོད་དང་སྟག་རྩེ་ཕྱོགས་ལ་ཡང་སྐྱིད་སྟོད་ཟེར་གྱི་ཡོད་རེད། ལྷ་ས་གྲོང་ཁྱེར་ནས་མར་སྨད་ད་དེ་ནས་མར་ད་ལྟ་སྙེ་ཐང་དང་ཆུ་ཤུར་ཕྱོགས་ལ་མར་སྐྱིད་སྨད་ཟེར་གྱི་ཡོད་རེད་པ། འོ་དེ་འདྲ་ཅིག་ལྷ་ས་གྲོང་ཁྱེར་ལ་བརྟེན་ནས་ཨ་ནི་སྟོད་སྨད་ལ་བརྟེན་ནས་སྐྱིད་སྟོད་དང་སྐྱིད་སྨད་ལ་སོགས་པ་འོ་དེ་འདྲ་གི་ས་ཆ་མང་པོ་ཅིག་གི་མིང་ཐོགས་ཡ་དེ་དེ་ནས་བྱུང་བ་རེད། ད་དེ་ནས་སྐྱིད་ཟེར་དེ་ང་ཚོའི་ཡུལ་གྱི་མིང་ཅིག་ཡིན་པའི་ཆ་ནས་སྤྱིའི་ཆ་ལ་ཡང་དེང་སང་བྱས་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་ལྷ་ས་གྲོང་ཁྱེར་གྱི་དེའི་མངའ་ཁུལ་ཆགས་བསྡད་ཡོད་རེད། དེ་ང་ཚོ་ལྷ་སའི་སྐྱིད་ཆུའི་ཨ་ནི་སྟོད་སྨད་ཀྱི་ཡུལ་དེ་ཚོ་ལ་ད་ཁོངས་གཏོགས་དེ་གི་ས་ཆ་དེའི་མིང་དེ་ལ་སྔོན་མ་སྐྱིད་ཟེར་བྱས་བྱས་ཐོགས་ཀྱི་ཡོད་པ། འོ་ད་གོ་དོན་འདྲ་པོ་དེ་འདྲ་གཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གསལ་པོ་བྱས་མཁྱེན་དགོས་ཡ་གཅིག་དེ་ད་ལྟ་ལྷ་ས་གྲོང་ཁྱེར་ཡོད་ས་དེ་ལ་ད་ལྟའི་ཆར་ཆ་བཞག་པ་ཡིན་ན་སྐྱིད་ཤོད་དང་དེའི་ཁུལ་ལ་རྒྱུག་པའི་ཆུ་དེ་ལ་སྐྱིད་ཆུ། དེའི་སྟོད་ལ་ཡོད་པ་དེ་ལ་སྐྱིད་སྟོད་དང་སྨད་ལ་ཡོད་པ་སྐྱིད་སྨད་ཟེར་གྱི་མིང་དེ་ད་ལྟའི་བེད་སྤྱོད་བྱས་དང་བྱེད་བཞིན་པ་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཤེས་དགོས་ཡ་དེ་ལྷ་ས་གྲོང་ཁྱེར་དེ་ད་ལྟ་སྐྱིད་ཤོད་ལ་ཆགས་བསྡད་ཡོད་པ་ཡིན་ཙང་སྐྱིད་ཤོད་ཟེར་གྱི་མིང་དེ། སྔ་རབས་ང་ཚོ་བོད་ཀྱི་ཡིག་ཆ་རྙིང་པ་མང་པོ་ཅིག་ལ་ཡང་ཨ་ནི་སྐྱིད་ཆུ་ཟེར་འཁོད་ཡོད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གུ་སྐྱི་ཆ་ཞབས་ཀྱུ་ཆུ་བྱས་བྱས་འཁོད་ཡོད་རེད། དེ་ནས་ད་འབྲི་གུང་ནས་བྱས་པ་ཅིག་ད་ནི་ཞུས་པ་ནང་བཞིན་རེད། འབྲི་གུང་ནས་ཆུ་ཤུར་གྱི་བར་གྱི་ས་ཆ་དེ་ལ་ཡང་ང་ཚོ་ཨ་ནི་ལྷ་ས་ཟེར་གྱི་མིང་མ་ཐོགས་པའི་སྔོན་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་རུས་ཀྱི་ཆ་ནས་མིང་བཏགས་པའི་ཨ་ནི་རུས་མིང་སྐྱིད་ཡིན་པའི་ཨ་ནི་ཚོ་པ་དེ་ཚོ་གནས་སྡོད་བྱེད་སའི་ས་གནས་ཡིན་པའི་ཆ་ནས་ཨ་ནི་དེ་ཚོའི་ས་ཆ་ལ་ཡང་སྐྱིད་ཤོད་བྱས། དེའི་རྒྱུད་ལ་རྒྱུག་པའི་ཡང་ན་དེའི་རྒྱུད་ལ་མར་བབས་པའི་ཆུ་དེ་ལ་ཡང་གཙང་ཆུ་དེ་ལ་ཡང་ཨ་ནི་སྐྱིད་ཆུ་ཟེར་བྱས། འོ་ད་མིང་དེ་འབོད་ཀྱི་ཡོད་རེད། མིང་དེ་ཐོགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གནའ་རབས་བོད་གངས་ཅན་གྱི་ལྗོངས་ཀྱི་ད་ཡིག་ཆ་རྙིང་པ་ཡིག་རྙིང་ཁག་དེ་ཚོའི་ནང་ལོགས་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་གུ་སྐྱི་ཆ་ཞབས་ཀྱུ་ཆུ་བྱས་བྱས་སྐྱིད་ཆུ་འབོད་པ་དེ་ཁུངས་བཙན་པ་རེད། ཡིན་པ་ཡིན་ན་ད་ཡོངས་གྲགས་ལ་ཡང་ང་ཚོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་གུ་སྐྱི་དང་སྐྱིད། དགའ་སྐྱིད་ཟེར་གྱི་སྐྱིད་པོའི་དོན་དག་དེ་མཚོན་གྱི་ཡོད་པ་ཡིན་ཙང་འོ་འདིའི་ཆ་ནས་ཨ་ནི་རྗེས་འཇུག་ད་ཅིག་སྦྱར་བ་རེད། འོ་འདི་ད་ཡོངས་གྲགས་ད་ལྟའི་ཆ་ལ་བྲིས་སྲོལ་དང་ད་ལྟའི་གི་འབོད་སྲོལ་འདི་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་སའི་གཙང་པོ་དེ་ལ་ཡང་མིང་དངོས་གནས་འདི་སྐྱིད་ཆུ་དང་དེའི་སྐྱིད་ཆུ་དེའི་འབབ་ཡུལ་གྱི་ད་ང་ཚོ་ལུང་པའི་མིང་ལ་ཡང་སྐྱིད་ཤོད་ཟེར་གྱི་མིང་དེ་དེ་འདྲ་བྱས་ནས་ཐོགས་པ་རེད། དེ་འདྲ་ཡིན་པ་ཙང་ད་ང་ཚོ་རུས་མིང་སྐྱིད་ཟེར་གྱི་མིང་འདི་ག་འདྲ་ཞིག་བྱུང་བ་རེད། དེའི་སྐོར་ལ་ད་ལྟ་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་ད་ལྟ་གསུང་ ཀ་ཆེན་ཀ་ཁོལ་མའི་ནང་ལོགས་ལ་ལོ་རྒྱུས་སྙིང་རྗེ་པོ་ཅིག་སྙན་པོ་ཅིག་གསུངས་ཡོད་རེད། ད་འདི་བྱས་ཙང་ལྷ་སའི་ཁུལ་ལ་ང་ཚོ་མིང་ཐོག་མ་སྐྱིད་ཐོགས་པ་ཡིན་ན། དེ་རུས་མིང་དེ་སྐྱིད་ཐོགས་པ་ལ་ཡང་ཨ་ནི་རུས་མིང་དེ་ག་འདྲ་རེད། རུས་རྒྱུད་ཚོ་པ་དེ་ག་འདྲ་བྱུང་བ་རེད་ལབ་པ་ཡིན་ན། དེའི་སྐོར་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཀ་ཆེན་ཀ་ཁོལ་མའི་ནང་ལོགས་ལ་སྒྲུང་དང་སྦྲགས་ནས་ལོ་རྒྱུས་སྙིང་རྗེ་པོ་འདི་གསུངས་ཡོད་རེད། གང་ཡིན་ཟེར་ན་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ད་ལྟ་ལྷ་སའི་བྱང་གི་ཕྱོགས་ལ་དེང་སང་ཡིན་ན་འཕན་པོ་ཟེར་གྱི་རེད་བ། སྔོན་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་ཡིན་པ་ཡིན་ན་ཡུལ་ངས་པོ་ཟེར་དེ་རེད། དེང་སང་བྱས་པ་ཡིན་ན་ང་ཚོ་འཕན་ཡུལ་དང་འཕན་པོ་ཟེར་གྱི་རེད་བ། འོ་དེ་འདྲ་བྱས་ནས་གང་ལྟར་འཕན་པོའི་ཡུལ་ལ་སྐབས་དེ་དུས་མིང་ད་རུས་མིང་འདི་དང་འདི་ཡིན་ཟེར་ཡ་གི་དེ་འདྲས་ཀྱི་རིགས་གལ་བརྩི་ས་མེད་པ། ཡང་ན་རིགས་ཀྱི་མིང་མེད་པ། དེ་འདྲས་ཀྱི་ཕ་མ་གཉིས་ལ་ཨ་ནི་མིང་སྲིང་ཧ་ཅང་གི་སྙིང་རྗེ་པོ་ལྷ་ཡི་སྤུ་གུ་ད། འོ་དེ་འདྲས་འདྲ་བའི་ཧ་ཅང་གི་གཟུགས་མཛེས་པོ་བུ་མོ་གཉིས་དང་བུ་གཉིས་བྱས་བྱས་མིང་སྲིང་བཞི་ཡོད་རེད་ཕ་མ་གཉིས་ལ། ད་ཅོ་ཅོ་གཉིས་དང་གཅེན་མོ་གཉིས་སོགས་ཤིག་གང་ལྟར་བུ་མོ་གཉིས་དང་བུ་གཉིས་ཡོད་རེད། ད་ཁོང་ཚོ་ཕན་ཚུན་རྣམ་པ་ཡག་པོ་ཡོད་པ་བྱས་གཅིག་གིས་གཅིག་ལ་ཕར་སེམས་ཆགས་ནས་ཨ་ནི་བུ་མོ་དེ་ཚོ་བག་མ་ལ་ཡ་འགྲོ་རོགས་མ་བྱས་པ་བྱས། ཨ་ནི་བུ་དེ་ཚོས་མནའ་མ་བསུ་རོགས་མ་བྱས་པ་བྱས། ཨ་ནི་ཁོང་ཚོ་ཕན་ཚུན་གཉེན་སྒྲིག་པ་ལ་ཡ་ཨ་ནི་ངོ་ཚ་ག་ཚོད་རེད། ད་ངོ་ཚ་ལ་འཛེམ་བྱས་དེ་འདྲའི་བྱས་ནས་བསྡད་ཡོད་རེད། ད་བཟའ་ཚང་སྒྲིག་མ་ནུས་པ་བྱས་བྱས་དེ་འདྲའི་བྱས་ནས་བསྡད་ཡོད་རེད། ད་བསྡད་པ་ཙམ་མ་ཟད་ཁོང་ཚོ་མི་ཚང་འདི་ཧ་ཅང་གི་ང་ཚོ་བཟོ་རིག་ལག་རྩལ་ལ་མཁས་པ་ཕུལ་དུ་ཕྱིན་པ་དཔེ་མཚོན་རང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་དེ་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ཆགས་བསྡད་ཡོད་རེད། གང་ལྟར་བོད་ཀྱི་རྒྱལ་པོས་ཨ་ནི་ཁྱེད་རང་ཚོ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་སྤྱི་ལོ་639ལོ་ལ་བལ་ཡུལ་ནས་བལ་བཟའ་གདན་དྲངས་ནས་ཁོང་གི་གདན་སྐལ་ལ་ཡ་ཇོ་བོ་མི་བསྐྱོད་རྡོ་རྗེ་གདན་དྲངས། དེ་ནས་སྤྱི་ལོ་641ལོ་ལ་རྒྱ་ནག་ནས་ཨ་ལྕེ་རྒྱ་བཟའ་བཙུན་མོ་ལ་གདན་དྲངས་ནས་ཁོང་གི་གདན་སྐལ་ལ་ཡ་ཇོ་བོ་ཤཱཀྱ་མུ་ནེ་གདན་དྲངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཇོ་ཤཱཀ་རྣམ་པ་གཉིས་དེ་བཞུགས་སའི་ཆེད་དུ་ང་ཚོ་གཙུག་ལག་ཁང་རྣམ་པ་གཉིས། རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་དང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་རྣམ་པ་གཉིས་དེ་བཞེངས་གནང་བ་རེད་པ། ད་དེ་འདྲ་ཡིན་དུས་གཙུག་ལག་ཁང་རྣམ་པ་གཉིས་བཞེངས་པ་ལ་ཡང་བཟོ་རིག་ལག་རྩལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཟོ་རིག་ལག་རྩལ་གྱི་མི་སྣ་དེ་ཚོ་འཚོལ་བའི་སྐབས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་འཕན་པོ་ལ་ཡོད་པའི་ཨ་ནི་མི་དེ་ཚོ་རྙེད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འཕན་པོའི་ད་ལྟ་ཕ་མ་གཉིས་ལ་ཡང་ང་ཚོ་བུ་ཕྲུག་མིང་སྲིང་བཞི་ཡོད་པ། བཟོ་རིག་ལག་རྩལ་མཁས་པ་ཡོད་པ། འོ་ཁོང་ཚོ་ལ་ཡང་ཨ་ནི་ཚོ་ཆོས་ད་བོད་ཀྱི་ལྷ་ས་ལ་ཡོད་པའི་རྒྱལ་ས་ལྷ་ས་ལ་ཡོད་པའི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་བཞེངས་ག་བཟོ་རིག་ལག་རྩལ་ལ་ཡོང་དགོས་རེད་འགྲོ་དགོས་རེད་གསུངས་པའི་སྐབས་ལ་ཨ་ནི་ཁོང་ཚོས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཡང་ཆ་རྐྱེན་ཁ་ཤས་ཤིག་བཏོན་པ་རེད། ཆ་རྐྱེན་ག་རེ་བཏོན་པ་རེད་ཟེར་ལབ་པ་ཡིན་ན། ཁོང་ཚོ་གཙུག་ལག་ཁང་བཞེངས་ཡག་གི་བཟོ་རིག་ལག་རྩལ་ལ་ཡོང་ཆོག་ཡིན་པ་ཡིན་ནའི་ཁོང་ཚོའི་ཆ་རྐྱེན་འདི་རྒྱལ་པོས་ཁས་ལེན་དགོས་ཡོད། ཆ་རྐྱེན་ག་རེ་ཟེར་དུས་ཆ་རྐྱེན་དང་པོ་འདི་ཨ་ནི་ཁོང་ཚོ་ད་ནང་ཕན་ཚུན་གཉེན་སྒྲིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ངོ་ཚ་སྲུང་མི་དགོས་པའི་ཆ་རྐྱེན་གཅིག་དེ་ནས་ལས་ཀ་གཞན་དག་འཚོལ་མི་དགོས་པ། ད་གཙུག་ལག་ཁང་བཞེངས་ཡག་མ་གཏོགས་ལས་ཀ་གཞན་དག་གི་དེ་འདྲའི་རིགས་འཚོལ་མི་དགོས་པ་དང་གཉིས། དེ་ནས་ལས་ཀ་མ་བྱས་པའི་སྔོན་ལ་ཡང་ངེས་པར་དུ་ང་ཚོ་ད་ཚ་དྲོ་སྔོན་ལ་འདྲེན་པ། ལས་ཀ་མ་བྱས་སྔོན་ནས་ཁ་ལག་སྤྲད་ལ་སོགས་པ། དེ་ནས་དུག་ལོག་གོན་ཡས་ལ་ཡང་ཨ་ནི་བེ་རི་གོན་པ། འོ་ད་དེ་བཞི་པོ་དེ་ཨ་ནི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་བཀའ་གནང་བ་ཡིན་པ་ཡིན་ན་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས་ཡག་གི་ང་ཚོ་བཟོ་རིག་ལག་རྩལ་གྱི་ཨར་ལས་འཛུགས་སྐྲུན་བྱེད་ག་ཡོང་གི་ཡིན་ཞེས་ཞུས་པ་རེད། དེ་འདྲ་ཞུས་པ་ཡིན་ཙང་ད་ཆོས་རྒྱལ་སྲོང་བཙན་སྒམ་པོས་དེ་མིན་བཟོ་རིག་ལག་རྩལ་གྱི་དགོས་མཁོ་ཆེན་པོ་ཡོད་པ་དེ་འདྲ་ལ་བརྟེན་བྱས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་བཀའ་གནང་བྱས་གང་ལྟར་དེའི་ཞལ་བཞེས་གནང་ནས་ཆ་རྐྱེན་བཞི་པོ་དེ་ཨ་ནི་འཕན་པོའི་བརྒྱུད་ནས་ཚུར་ཁྲིད་ནས་ང་ཚོ་ད་འཕན་པོ་བུམ་ཐང་དེ་ནས་ར་མོ་ཆེ་ཁ་བྲག་ཨ་ནི་ཐིམ་ཕུ་ལྐོག་གི་ལྷ་ཁང་མིག་མངས་ཚལ་བཅས་པའི་དེ་འདྲས་ཀྱི་གཙུག་ལག་ཁང་མང་པོ་ཅིག་བཞེངས་ཡག་གི་ཨ་ནི་བཟོ་རིག་ལག་རྩལ་གྱི་ཨར་ལས་འཛུགས་སྐྲུན་གྱི་ད་མི་དེ་ལས་ཀ་བྱས་པ་རེད། བྱས་པ་ཡིན་ཙང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་དེ་མ་མཐུན་རྐྱེན་ཡག་པོ་སྦྱར་ཡ་དང་གཟིགས་རྟོག་གནང་ཡ་ལ་སོགས་པ་དེ་འདྲས་བྱས་ནས་ཁོང་ཚོ་ཧ་ཅང་གི་སྐྱིད་པོ་བྱུང་བ་རེད། ཁོ་འཚོ་བའི་སྒང་ལ་དཀའ་ངལ་མེད་པ་བྱས་རྒྱལ་པོའི་གཟིགས་རྟོག་ཡོད་པ་བྱས་སྐྱིད་པོ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ཁོང་ཚོ་བུ་གཉིས་དང་བུ་མོ་གཉིས་ཡོད་པ་ཡིན་ཙང་ཁོང་ཚོ་ནང་ས་སྤུན་ཀྱག་རེད། དེ་ཡིན་པ་ཡིན་ནའི་ཁོང་ཚོ་ཕན་ཚུན་བཟའ་ཚང་བསྒྲིགས་བྱས་ཨ་ནི་སྤུ་གུ་སྐྱེས་པ་རེད་པ། སྤུ་གུ་སྐྱེས་དེ་སྤུ་གུ་ཧ་ཅང་གི་མང་པོ་སྐྱེས་པ་རེད། ང་ཚོ་ཁྱི་ལ་ཁྱི་ཕྲུག་སྐྱེས་པ་ནང་བཞིན་ཧ་ཅང་སྤུ་གུ་མང་པོ་སྐྱེས་པ་རེད། སྐྱེས་པ་ཡིན་པ་ཡིན་ཙང་ཨ་ནི་ཕྲུ་གུ་ང་ཚོ་གཙང་གི་སྐད་ལ་ཡིན་པ་ཡིན་ན་ཁྱི་ལ་ཀྱི་ཟེར་བྱས་སྒྲ་ཤུགས་ཆེ་རུ་སྒྲ་དྲག་ག་འབུད་ཀྱི་རེད། བྱས་པ་ཡིན་ཙང་ཕྲུ་གུ་ཨ་ནི་ག་ཚོད་རེད། ཁྱི་ཕྲུག་ནང་བཞིན་ཧ་ཅང་མང་པོ་སྐྱེས་པ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་ང་ཚོ་དེང་སང་ང་ཚོ་གཙང་གི་ཁུལ་ལ་ཆ་བཞག་པ་ནི་ཁ་སྐད་ལ་ཁྱི་ལ་ཀྱི་ཟེར་བྱས་ལབ་ཀྱི་རེད་པ། འོ་དེ་འདྲ་བྱས་ནས་ཨ་ནི་ཁོང་ཚོའི་རིགས་རྒྱུད་དེ་ཧ་ཅང་གི་མང་པོ་འཕེལ་བ་རེད། འཕེལ་བ་ཡིན་པ་ཡིན་ཙང་ཨ་ནི་ཁོང་ཚོའི་རིགས་རྒྱུད་དེ་ཚོ་ལ་ཡང་ཨ་ནི་ཀྱི་མི་གྲོང་བདུན་ཟེར་གྱི་ད་གྲོང་ཚོ་ཆེན་པོ་ཅིག་གི་བདུན་བྱུང་བ་རེད། མི་རྒྱུད་མང་པོ་འཕེལ་བྱས། འོ་དེ་འདྲ་བྱུང་པ་ཡིན་ཙང་སྐབས་དེ་དུས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ཨ་ཅེ་རྒྱལ་སྲས་དེ་ཚོ་ལ་ཡང་ཨ་ནི་དམིགས་བསལ་གྱི་ངོ་ཚ་གང་ཡང་མི་འདུག་ངོ་ཚ་མེད་པ་བྱས་ཨ་ནི་སྤུ་གུ་ཧ་ཅང་གི་རྦད་དེ་མང་པོ་སྐྱེས་ནས་འཕེལ་དྲགས་ནས་རྦད་དེ་ག་ཚོད་རེད་ཁྱི་ཕྲུག་ནང་བཞིན་སྐྱེས་བཞག་ཟེར་ནས་གསུངས་ནས་ཨ་ནི་འདི་ནས་བྱས་པ་ཅིག་གིས་ང་ཚོ་ཁོ་ཚོའི་རིགས་དང་རུས་ཟེར་བ་རེད། ད་རུས་ཀྱི་མིང་ལ་ཡང་ཨ་ནི་སྐྱི་ཟེར་གྱི་མིང་དེ་འདི་ནས་ཐོགས་པ་རེད་ཟེར་གྱི་མིང་གི་བྱུང་སྟངས་ར་བ་དེ་འདི་ཆགས་བསྡད་ཡོད་རེད། ད་འདི་ནས་ཁོ་ཚོའི་དེའི་རྗེས་ལ་ཡང་ཁོ་ཚོས་ད་སྐྱི་ཡི་མིང་སྲིང་ཨ་ཅེ་དེ་ཚོ་ཕར་བག་མར་བཏང་ཡ་རེད། མིང་པོ་དེ་ཚོ་ཨ་བོ་ཚོ་ལ་ཡང་ད་བུ་དེ་ཚོ་ལ་ཚུར་ཆུང་མ་ལེན་ཡ་ལ་སོགས་པ། འོ་དེ་འདྲའི་བྱས་ནས་དེའི་རྗེས་ལ་ཁོ་ཚོའི་རིགས་རྒྱུད་དེ་རིགས་ཀྱི་རྒྱུད་པ་དེ་གས་མང་པོ་ཞིག་ད་འཕེལ་རྒྱས་བྱུང་བ་ཡིན་པ་ཡིན་ཙང་ཨ་ནི་སྐྱི་རྒྱུད་པ་དེ་ལྷ་སའི་གྲོང་ཁྱེར་ཆགས་སའི་ས་ཆ་དེ་ཚོ་ལ་ཡང་ད་དབུ་རུའི་ང་ཚོ་སྔོན་མ་ཡིན་ན་དབུ་རུ་ཟེར་གྱི་རེད་བ། དབུ་རུའི་སྟོད་སྨད་ས་ཆ་དེ་ཚང་ཚང་ལ་ཁེངས་པ་རེད། དེའི་སྐབས་ལ་ཨ་ནི་ང་ཚོ་ལུང་པའི་དཀྱིལ་ཤོད་དེ་ཨ་ནི་ས་ཆ་དེ་ང་ཚོ་ཡིན། ཨ་ནི་དེའི་རྒྱུད་ལ་མར་རྒྱུག་པའི་གཡུ་ཆུ་སྔོན་མོ་དེ་ང་ཚོས་བཏུང་ཡས་ཀྱི་ང་ཚོའི་འཐུང་ཆུ་ཡིན་ཞེས་བྱས། ཨ་ནི་དེ་ལ་བརྟེན་ནས་སྐྱིད་ཆུ་སྔོན་མོ་ཟེར་ཡས་ཀྱི་ང་ཚོ་ལྷ་སའི་གྲོང་ཁྱེར་ལ་སྐྱིད་ཤོད་དང་ཨ་ནི་དེའི་རྒྱུད་ལ་རྒྱུག་པའི་ཆུ་དེ་ལ་སྐྱིད་ཆུ་ཟེར་ཡས་ཀྱི་འོ་ད་མིང་འདི་ཆགས་སྟངས་དེ་དེ་ནས་བྱུང་བ་རེད་ཟེར་གྱི་ཡོད་རེད། ད་དེ་འདྲའི་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཨ་ནི་ད་ལྟ་དབུ་རུ་སྟོད་སྨད་ཀྱི་སྤྱི་ཡོངས་ཀྱི་ང་ཚོ་ལུང་པ་སྤྱིའི་མིང་ལ་ཡང་དབུ་རུ་སྐྱིད་ཤོད། ཨ་ནི་དེའི་གཞུང་ནས་མར་གཤགས་བྱས་རྒྱུག་འགྲོ་ཡས་ཀྱི་ད་ལྟ་གཙང་པོའི་ཆུ་དེ་ལ་ཡང་ཨ་ནི་སྐྱིད་ཆུ་སྔོན་མོ་ཟེར་ཡས་ཀྱི་མིང་དེ་བྱུང་སྟངས་ཐོག་མར་དེ་འདྲ་བྱུང་བ་ཡིན་ཟེར་གྱི་ཡོད་རེད། ད་འདི་ནས་ཆོས་རྒྱལ་སྲོང་བཙན་སྒམ་པོས་ད་ལྟ་བཀའ་ཆོས་བཀའ་འཁོལ་མའི་ནང་ལོགས་ལ་ད་ལྟ་ཡུལ་དབུ་རུ་སྐྱིད་ཤོད་བྱས་བྱས་འཁོད་བསྡད་ཡོད་རེད། དེ་ནང་བཞིན་གྱི་ལྷ་ས་གཙུག་ལག་ཁང་གི་ད་ལྟ་དཀར་ཆག་ཤེལ་དཀར་མེ་ལོང་ད་དེ་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་ལྗགས་རྩོམ་གནང་གཅིག་ཆགས་ཀྱི་ཡོད་རེད། ལྷ་ས་གཙུག་ལག་ཁང་དེ་ཉམས་གསོ་གནང་ནས། འོ་དེའི་ནང་ལོགས་ལ་ཨ་ནི་ཆོས་རྒྱལ་ཡབ་ཡུམ་གཉིས་ཀྱི་ས་ཆོས་རྒྱལ་ཡབ་ཡུམ་གཉིས་ཟེར་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ནི་བཙུན་མོ་རྒྱ་བཟའ་དང་བལ་བཟའ་ལ་སོགས་པ། འོ་ཁོང་རྣམ་པ་ཚོས་ཨ་ནི་སྐྱིད་ཤོད་ཀྱི་ནང་ལོགས་ནས་ད་ཉང་བྲན་ཕ་བོང་ཁ་ལ་ཡ་ང་ཚོ་ད་ས་གཞི་བརྟན་པའི་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་བཞུགས་སའི་མཁར་དགུ་ཐོག་བཞེངས་པ་ཡིན་ཞེས་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་རྒྱལ་རབས་ཤེལ་དཀར་མེ་ལོང་གི་ནང་ལོགས་ལ་ཨ་ནི་སེ་ཆེན་རྒྱལ་པོས་སྐྱིད་ཤོད་སྟོད་སྨད་རེད། དེ་ནང་བཞིན་གྱི་སྟོད་ལུང་དང་བྲག་སྟོད་དང་ཨ་ནི་ལྷོ་ཁ་འཕྲང་པོ་རེད། དེ་ནས་རྒྱལ་སྨད་རེད། ལྷོ་ཁའི་ཕྱོགས་ལ་ད་ལྟ་ལྷོ་ཁ་ཨེ་དང་དྭགས་པོ་དང་དེ་ནས་གཉལ་ཟེར་བྱས་ཨེ་དང་གཉལ་གསུམ། འོ་དེ་ཚོ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ལྷ་ཁང་ཞིག་གསོ་བྱས་ཀྱི་ཆེད་དུ་ཨ་ནི་མི་སྡེ་ཤེས་སུ་བཅུག་པའི་འཇའ་ས་གནང་ཡིན་ཞེས་བྱས་འཁོད་པ་ནང་བཞིན་བྱས་གང་ལྟར་སྐྱིད་ཤོད་ཟེར་ཡ་དེ་ཨ་ནི་སྐབས་དེ་དུས་ལྷ་ས་གཅིག་པུ་མ་ཡིན་པ་ཨ་ནི་ལྷ་སའི་ང་ཚོ་སྟོད་སྨད་ཀྱི་ཡུལ་ལུང་སྤྱི་ཡི་མིང་ཡིན་པ་དེ་ད་ལྟ་གོང་ལ་ཞུས་པའི་རྒྱལ་རབས་ལོ་རྒྱུས་འདིའི་ནང་ལ་ཡང་གསལ་པོ་ཅིག་འཁོད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་རྗེ་ཙོང་ཁ་པ་ཆེན་པོ་ད་རྗེ་ཙོང་ཁ་པ་ཆེན་པོ་1357་ལོ་ལ་འཁྲུངས་བྱས་1419་ལོ་ལ་དགོངས་པ་རྫོགས་པ་རེད་པ། འོ་རྗེ་རིན་པོ་ཆེས་ད་ལྟ་ལྗགས་རྩོམ་མཛད་པའི་ད་ལྟ་བསྟོད་པ་ཨ་ནི་ཙོང་ཁ་རིང་མོའི་ནང་ལོགས་ལས་གྲོ་གའི་སྟབས་ཀྱིས་སྐྱིད་ཤོད་གུང་ཐང་དུ། གསོ་བ་རིག་པའི་སློབ་གཉེར་མཛད་པའི་ཚེ་ཞེས་བྱས་གསལ་ཡོད་རེད། འོ་ད་འདི་གསལ་བ་དེ་ཚོའི་ནང་ལོགས་ལས་ང་ཚོས་ཚོད་དཔག་བྱེད་ཐུབ་པའི་ཟུར་བལྟས་ལེབ་མཐོང་འདྲ་པོ་གཅིག་འདི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་གང་ལྟར་སྐྱིད་ཤོད་ལ་ང་ཚོ་སྟོད་སྨད་གཉིས་དབྱེ་བ་ཕྱེ་ནས་འབྲི་གུང་གི་ས་ནི་རྫོང་མཚམས་ནས་བྱས་པ་ཅིག་གི་ད་ས་ནི་རྫོང་མཚམས་ཟེར་ནས་མི་འདུག་ཟེར་ན་ས་ནི་རྫོང་མཚམས་གདན་ཟེར་དེ་ནས་བྱས་པ་ཅིག་གི་ལྷ་སའི་གོང་ལ་ཡང་ང་ཚོ་འབྲོམ་སྟོད་ད་ཁ་ཤས་ཁ་སྐད་ལ་ཡང་བོང་སྟོད་ཟེར་ཡོད་རེད། ཡིན་པ་བྱས་ན་འབྲོམ་སྟོད་རེད། འབྲོམ་སྟོད་ཟེར་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་དབུ་ཐོད་གཟུངས་གཞུག་ལ་ཕུལ་ནས་མཆོད་རྟེན་བཞེངས་ནས་དེའི་གནས་དེ་ལ་ཡང་འབྲོམ་སྟོད་ཟེར་གྱི་ཡོད་རེད། འོ་དེའི་ཁུལ་ལ་ཆགས་པའི་གྲོང་ཚོ་དེ་ལ་ཡང་འབྲོམ་སྟོད་ཟེར་གྱི་ཡོད་རེད་བ། འོ་དེ་རེད། ད་འབྲོམ་སྟོད་སྟག་རྩེ་ཁུལ། དེ་ཡན་ཆད་ཙམ་དེ་ལ་ཡང་ང་ཚོ་སྐྱིད་སྟོད་ཟེར་གྱི་ཡོད་རེད། དེ་མན་ཆད་ད་ཡར་ཀླུང་གཙང་པོ་དང་ཨ་ནི་ལྷ་སའི་སྐྱིད་ཆུ་འདྲེས་མཚམས་དེང་སང་བྱས་པ་ཡིན་ན་ཆུ་ཤུལ་ཡན་ཆད་དེ་ལ་ཨ་ནི་སྐྱིད་སྨད་ཟེར་གྱི་ཡོད་རེད། དེ་གཉིས་ཀྱི་བར་གྱི་ལྷ་ས་ཆགས་ས་དེ་ལ་ཡང་ཨ་ནི་སྐྱིད་ཤོད་བྱས་བྱས་འོ་ད་སྐྱིད་སྟོད་སྐྱིད་སྨད་དང་སྐྱིད་ཤོད་ཀྱི་ས་མཚམས་བྱས་པ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དེ་ནས་ནང་གསེས་སྡེ་ཚན་གཉིས་པ་འདི་ལ་ང་ཚོ་ལྷ་ས་ཟེར་གྱི་ད་སྐྱིད་ཤོད་ལ་སོགས་པ་དེའི་མིང་གི་སྐོར་དེ་ཞུས་ཟིན་པ་བྱས། ད་དེ་ནས་ང་ཚོ་ལྷ་སའི་མིང་གི་རྣམ་གྲངས་གཞན་དག་ཅིག་ལ་ར་ས་ཟེར་གྱི་ཡོད་རེད། ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར་གྱི་ཡོད་རེད་བ། གཙུག་ལག་ཁང་དེ་མིང་ལ་ར་ས་ཟེར་གྱི་མིང་འདི་ཐོག་མ་ག་འདྲ་བྱུང་ཡོད་མེད་དེའི་སྐོར་ཞུ་བ་བྱས། ད་ར་ས་ཟེར་ཡ་དེ་སྤྱི་ཡོངས་ང་ཚོ་ལྷ་སའི་མིང་རྙིང་པ་ཅིག་ཡིན་པ་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། དེའི་ནང་ལོགས་ནས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར་དུས་གཙུག་ལག་ཁང་གི་མིང་ཅིག་ཡིན་པ་ལ་ཡང་ངོས་འཛིན་གནང་གི་ཡོད་རེད། ད་འདི་ང་ཚོ་དུས་ཚོད་གོང་དུ་བཏང་བ་ཡིན་ན་མི་ལོ་1360་ལྷག་དང་དེ་འདྲའི་ཅིག་གི་ད་གོང་གི་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོའི་སྐུ་དུས་ལ་ད་ལྟ་ ལྷ་ས་གཙུག་ལག་ཁང་ཐོག་མར་བཞེངས་པའི་སྐབས་ལ་ཨ་ནི་ཨ་ལྕེ་རྒྱལ་སྲས་ཨ་ནི་སྤོ་ཐང་གི་རྩིས་ལ་བརྟེན་ནས་ད་ལྟ་ང་ཚོ་ས་དཔྱད་བརྟག་དཔྱད་བྱེད་པའི་སྐབས་ལ་ཨ་ནི་སྤོ་ཐང་གི་རྩིས་ནང་ལོགས་ནས་ཐོན་པ་ནང་བཞིན་བྱས་བྱས་ལྷ་སའི་ད་ལྟ་ས་གནས་དེ་འོ་ཐང་གི་མཚོ་བསུབ་པའི་སྐབས་ལ་ཨ་ནི་མཚོའི་དཀྱིལ་ལ་ཡ་ང་ཚོ་རྡོའི་མཆོད་རྟེན་ཅིག་བརྩིགས་པ་རེད། རྡོའི་མཆོད་རྟེན་བརྩིགས་པའི་དེའི་སྟེང་ལ་ཡ་ང་ཚོ་ཕྱོགས་བཞི་མཚམས་བརྒྱད་ལ་ཡ་ཨ་ནི་གདུང་མ་ཚུར་བསྣོལ་བྱས་དེ་བཏང་བའི་སྒང་ལ་ཡ་ང་ཚོ་ར་དཀར་པོ་གཅིག་ལ་ས་བཀལ་ནས་ས་དང་རྡོ་ལ་སོགས་པ་དེ་འདྲས་བཀལ་ནས་ཨ་ནི་ད་ལྟ་མཚོ་བསུབས་པ་ཡིན་པ་ཡིན་ཙང་ཨ་ནི་མཚོ་བསུབས་ཤུལ་གྱི་ད་དེའི་སྐམ་ས་དེ་ལ་ཡ་ང་ཚོ་ར་ས་ཟེར་གྱི་མིང་དེ་ཐོག་མར་ཐོབ་པ་ཅིག་ཆགས་ཀྱི་ཡོད་རེད། ར་ས་ཟེར་དེ་ཐོག་མར་ལྷ་ས་མ་ཆགས། ལྷ་ས་ཆགས། ལྷ་ས་མཚོ་མོའི་སྟེང་ལ་ཆགས་ཟེར་དེ་ཐོག་མར་གཙུག་ལག་ཁང་ཆགས་ས་དེ་མཚོ་ཡིན་པ། མཚོ་དེ་བསུབས་པའི་སྐབས་ལ་ར་ལ་ས་བཀལ་ནས་མཚོ་བསུབས་པ་ཡིན་པ་ཡིན་ཙང་ཨ་ནི་མིང་དེ་ར་ས་ཟེར་གྱི་མིང་དེ་དེ་ནས་ཐོབ་པ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ང་ཚོ་མཚོ་བསུབས་བྱས་ཨ་ནི་དེའི་སྐམ་སའི་སྒང་ལ་ཡ་ལྷ་ས་གཙུག་ལག་ཁང་བཞེངས་པའི་རྗེས་ལ་ད་ལྷ་ས་གཙུག་ལག་ཁང་འདི་ལ་ཡ་ཐོག་མའི་ཁོ་མཚན་ཅིག་བཏགས་དགོས་ཀྱི་ཡོད་པ་ཡིན་ཙང་ཐོག་མའི་མཚན་དེ་ལ་ཡ་ཨ་ནི་ར་ས་འཕྲུལ་སྣང་གི་ད་ར་ས་སྤྲུལ་པའི་གཙུག་ལག་ཁང་ཟེར་གང་ལྟར་མདུན་ལ་ཡ་ར་ས་ཟེར་གྱི་མཚན་དེ་ཡོད་པ་དེ་སྐབས་དེ་དུས་མཚན་གསོལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ཡ་ཨ་ནི་གཙུག་ལག་ཁང་དེ་ལྟེ་བར་བྱས་ནས་ཨ་ནི་དེའི་གཡས་གཡོན་ཕྱོགས་བཞི་མཚམས་བརྒྱད་དེ་ཚོ་ལ་ཡ་ད་རིམ་པ་བྱས་ནས་ཁོ་ཚོ་གྲོང་ཁྱེར་གྱི་རྣམ་པ་ཆགས་པ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་ར་ས་ཟེར་དེ་རིམ་པ་བྱས་ནས་ཁོ་འགྱུར་བ་གྲོང་ཁྱེར་གྱི་མིང་ལ་ཡ་འགྱུར་བ་འགྲོ་སྟངས་རུ་གཅིག་དེ་རེད། ཐོག་མ་ག་ཚོད་རེད། གཙུག་ལག་ཁང་མིང་ཡིན་པ་ལ་རྗེས་ལ་ཡ་གྲོང་ཁྱེར་གྱི་མིང་ཆགས་པ། གྲོང་ཁྱེར་གྱི་ག་ཚོད་རེད། གཙུག་ལག་ཁང་གི་མིང་ཆགས་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ར་ལ་ས་བཀལ་ནས་མཚོ་བསུབས་པ་ཡིན་ཙང་ར་ས་ཟེར། ད་ར་དེ་ག་ནས་བྱུང་བ་རེད་ཟེར་ལབ་ཡིན་དུས་ར་དེ་ལྷ་སའི་ད་ལྟ་གཙུག་ལག་ང་ཚོ་ལྷ་སའི་ལྷོ་ཡི་ཕྱོགས་ལ་ད་སྐྱིད་ཆུའི་ཕ་རོལ་དེ་ལ་ཡ་དེང་སང་བྱས་པ་ཡིན་ན་ང་ཚོ་རི་ལི་འབབ་ཚུགས་ཡོད་སའི་ཉེ་འཁོར་དེ་ལ་ད་ལྟ་ར་མ་སྒང་ཟེར་གྱི་ཡོད་རེད། འོ་ར་མ་སྒང་ཟེར་དེའི་ས་ར་ང་ཚོ་ར་དཀར་པོ་ཅིག་ལ་ས་བཀལ་ནས་ཨ་ནི་མཚོ་བསུབས་པ་ཡིན་ཙང་ར་དཀར་པོ་དེ་ལྷ་སའི་སྐྱིད་ཆུའི་ཕ་རོལ་ད་ལྷོ་ནུབ་ཀྱི་ངོས་དེ་ལ་ཡ་ང་ཚོ་ར་མ་སྒང་ཟེར་གྱི་ཡོད་རེད། ར་མ་སྒང་གི་ས་དེ་ལ་ཡ་ད་ལྟ་ཤེལ་དཀར་བྲག་ཁུང་ཟེར་གྱི་ཡོད་རེད། འོ་དེ་ནས་ར་དེ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ཕ་གི་ར་ཡོད་སའི་ས་ཆ་དེ་ལ་ར་མ་སྒང་། ར་དེ་ལ་ས་བཀལ་ནས་མཚོ་བསུབས་པ་ཡིན་ཙང་དེ་བསུབས་ཤུལ་གྱི་ས་དེ་ལ་ར་ས། དེ་ལ་བརྒྱབ་པའི་གཙུག་ལག་ཁང་དེ་ལ་ཡ་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་། གཙུག་ལག་ཁང་དེའི་གཡས་གཡོན་ལ་ཡ་རིམ་པ་བྱས་ནས་གྲོང་ཁྱེར་ཆགས་པ་ཡིན་ཙང་ཨ་ནི་གྲོང་ཁྱེར་དེ་མིང་ལ་ཡ་ར་ས་ཟེར་གྱི་མིང་དེ་རིམ་པ་བྱས་ནས་བྱུང་སྟངས་འདྲ་པོ་དེ་དེ་འདྲ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་དེ་ནི་ང་ཚོ་གོང་ལ་ཞུས་པ་ནང་བཞིན་རེད། ད་ར་ཡོད་ས་འདི་ལ་ར་མ་སྒང་བྱས་བྱས་མིང་འདི་ད་ལྟའི་ང་ཚོའི་མིང་འདི་འབོད་དང་འབོད་བཞིན་པ་གཅིག་ཆགས་ཀྱི་ཡོད་རེད། འོ་དེ་ཚོའི་མིང་འདི་བྱུང་སྟངས་དེ་ཚོ་དེ་འདྲ་རེད། ད་འདི་ནས་ང་ཚོ་ར་ས་ཟེར་གྱི་ཐ་སྙད་འདི་ང་ཚོ་ར་ཡི་ས་དབོར་ནས་ཨ་ནི་མཚོ་བསུབས་བྱས། ཨ་ནི་དེའི་སྒང་ལ་ཡ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས་པའི་བཤད་སྲོལ་ལས་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་ལྷ་ས་གྲོང་ཁྱེར་ཡང་ན་ང་ཚོ་ལྷ་སའི་གཙུག་ལག་ཁང་གི་ནང་ལོགས་ལ་ཨ་ནི་ད་ལྟ་ར་ཡི་རྡོ་སྐུ་ཡང་ན་མདོར་བསྡུས་པ་ཡིན་ན་ང་ཚོ་ཇོ་བོ་ར་མ་རྒྱལ་མ་ཟེར་གྱི་ཡོད་རེད་པ། ར་མ་རྒྱལ་མ། འོ་ད་དེའི་རང་བྱོན་ལ་ཕལ་ཆེར་མངོན་སུམ་གཟུགས་གྲུབ་ལ་ང་ཚོ་ད་མཇལ་ཡོད་བསྡད་པ་རེད། ཇོ་བོ་ར་མ་རྒྱལ་མ་ཟེར་དེ་འོ་དེ་ནས་མིང་དེ་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནས་ང་ཚོ་ར་ས་ཟེར་འདི་ཕྱིས་སུ་ང་ཚོ་ད་ག་ཚོད་རེད། ཁྱད་དུ་འཕགས་པའི་མིང་ཟེར་ཡ་མི་འདུག་ཡང་ན་དོན་དག་མཚོན་ཡ་གི་ཆེད་དུ་ར་ས་འདི་རིམ་པ་བྱས་ནས་བསྒྱུར་ནས་ཨ་ནི་ར་ས་ཟེར་འདི་ལྷ་ས་ལ་ཚུར་བསྒྱུར་རེད། ར་ས་དང་ལྷ་ས་གཉིས་ཏོག་ཙམ་འདྲ་པོ་ཡོད་རེད། ད་ར་དང་ལྷ་བསྒྱུར་ཡ་རེད་མ་གཏོགས་གཞན་དག་ས་གཉིས་དེ་གཅིག་པ་རེད་བ། མིང་གི་ཚིག་ཕྱི་མ་གཉིས་གཅིག་པ་རེད། འོ་དེ་འདྲ་ཡིན་དུས་བྱས་ཙང་ར་ས་དེ་ལྷ་ས་ཟེར་ཡ་དེ་ལ་ཡ་ཨ་ནི་ཟུར་ཆགས་པ་དང་འགྱུར་བ་ཕྱིན་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་དུས་འགྱུར་བ་ཕྱིན་པ་རེད། དེའི་དུས་ཚོད་དེ་ཏག་ཏག་ཅིག་ང་ཚོ་བཤད་ཐུབ་ཡ་དེ་ཚོ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ད་ལོ་རྒྱུས་འགའ་ཤས་ཀྱི་ནང་ལོགས་ལ་ད་ལྟ་འཕན་པོ་ལྷུན་གྲུབ་རྫོང་གི་ཕྱོགས་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ར་ས་ཟེར་མིང་ཐོགས་ཡ་དང་ཡང་ན་ར་ལ་ས་བཀལ་ནས་མཚོ་བསུབས་པའི་གི་ར་དེ་ལྷ་སའི་ལྷོ་ངོས་ཀྱི་ད་ལྟ་ང་ཚོ་ག་ཚོད་རེད། ར་མ་སྒང་ནས་ཚུར་དེད་པ་མ་ཡིན་པ། ཨ་ནི་ལྷ་ས་ད་ལྟ་ལྷུན་གྲུབ་ཀྱི་ཕྱོགས་ནས་ར་དཀར་པོ་ཁྱུ་གཅིག་དེད་ཡོང་བྱས་ཨ་ནི་དེ་ཚོ་ལ་ཡང་ས་བཀལ་ནས་མཚོ་བསུབས་བྱས་ལྷ་ཁང་བཞེངས་པ་འདི་འདྲ་ཡིན་པ་ཡིན་ཙང་ད་འདི་འདྲ་ཡི་གི་ད་རྨང་གཞི་བཏིང་པ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ས་ཆ་དེ་ལ་ཡང་ར་ས་ཟེར་བྱས་མིང་ཐོགས་པ་རེད་ཟེར་གི་ག་ད་ར་དེ་འཕན་པོའི་ཕྱོགས་ནས་ཡོང་པ་འདི་འདྲའི་ལོ་རྒྱུས་འགའ་ཤས་ནང་ལ་གསལ་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་ར་ལ་ས་བཀལ་ནས་མཚོ་བསུབས་པ་དེ་གཅིག་མཐུན་ཆགས་བསྡད་ཡོད་རེད། ད་ར་ལ་ས་བཀལ་ནས་མཚོ་བསུབས་ནས་དེ་ལ་ཡང་ཨ་ནི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་བཞེངས། ཨ་ནི་བཞེངས་ནས་ལེགས་གྲུབ་ཟིན། ཨ་ནི་དེ་ལ་ཡང་ལྷ་ཁང་དེ་ལ་ཡང་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་ཨ་ནི་ཀ་བཞི་ འཕྲུལ་སྣང་གི་གཙུག་ལག་ཁང་ཟེར་ལ་སོགས་པ་ད་མཚན་གྱི་འབོད་ཚུལ་མ་འདྲ་མཚན་གྱི་རྣམ་གྲངས་དེ་ནས་མང་པོ་ཞིག་བྱུང་བསྡད་ཡོད་རེད། ད་གཙུག་ལག་ཁང་འདི་ར་ལ་ས་བཀལ་ནས་མཚོ་བསུབ་ཡས་དེའི་འོག་ལ་ཡང་ང་ཚོ་མཚོ་ཅིག་ཡོད་པ་དེ་མཚོ་དེའི་མིང་ལ་ཡང་འོ་ཐང་གི་མཚོ་ཟེར་གྱི་ཡོད་རེད། འོ་ཐང་གི་མཚོ་ཟེར་གྱི་མིང་འདི་སྤྱི་ཡོངས་ང་ཚོ་ལྷ་ས་གྲོང་ཁྱེར་ཡི་ནང་ནས་གཙུག་ལག་ཁང་ཆགས་སའི་འོག་གི་དེ་ལ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་ཙང་མཚོ་དེའི་མིང་ལ་འོ་ཐང་གི་མཚོ་ཟེར་ཅིག་ད་མཚོ་འདི་སྔས་མ་གནའ་སྔ་མོ་ད་ཁྱད་དུ་འཕགས་པའི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་ལྷ་ས་ཟེར་གྱི་ཐ་སྙད་མ་ཐོགས་པའི་སྔོན་ལ་ད་ལྟའི་ལྷ་ས་གྲོང་ཁྱེར་ཡང་ན་ལྷ་ས་གཙུག་ལག་ཁང་ཆགས་ས་དེ་ལ་ཡང་ཨ་ནི་འོ་མ་ཐང་ཟེར་བྱས་གང་ལྟར་ས་བཅུད་ཧ་ཅང་གི་ལེགས་པོ་ཡོད་པ། ས་ཆ་བཟང་པོ་ཡོད་པ། ཨ་ནི་ས་ཆའི་སྤུས་ཚད་ཧ་ཅང་གི་དག་པོ་ཡོད་པའི་དོན་དག་གི་བརྟེན་ནས་འོ་ཐང་ཟེར་གྱི་མིང་ཐོགས་པ་རེད་ཟེར་གཅིག་དང་། ལྷ་ས་གཙུག་ལག་ཁང་བཞེངས་སའི་འོག་དེ་ལ་ཨ་ནི་ར་ལ་ས་བཀལ་ནས་བསུབ་ཡས་ཀྱི་མཚོ་དེའི་མིང་མཚོ་དེའི་ཁ་དོག་དེ་ང་ཚོ་ཁ་དོག་དཀར་པོ་འོ་མ་ནང་བཞིན་གྱི་མཚོ་ཡིན་པ་ཡིན་ཙང་ཨ་ནི་མཚོ་དེའི་མིང་ལ་འོ་ཐང་གི་མཚོ་ཟེར་གྱི། འོ་དེ་འདྲས་ཀྱི་ཐང་དེ་ལ་ཡང་འོ་ཐང་ཟེར་གྱི་མཚན་གྱི་གོ་དོན་ལ་ཡང་མ་འདྲ་ཁ་ཤས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འོ་འདིའི་མིང་ཐོགས་སྟངས་གཅིག་དེ། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་ས་ཆ་དེ་སྤྱི་ཡོངས་ཨ་ནི་སེན་མོ་གན་རྐྱལ་དུ་ཉལ་བ་ཡིན་ན་རེད། སེན་མོ་གན་རྐྱལ་དུ་འགྱེལ་བ་དེ་ལྟ་བུའི་ང་ཚོ་དབྱིབས་ཡོད་པ་ཡིན་པ་ཡིན་ཙང་ཨ་ནི་འོ་ཐང་གི་མཚོ་དེ་ང་ཚོ་སེན་མོའི་ཨ་ནི་སྙིང་གི་སྙིང་ཁྲག་འོ་དེའི་རྣམ་པ་འདྲ་པོ་ཅིག་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་དཀྱིལ་ལ་ཡོད་པའི་གཙུག་ལག་ཁང་གི་ད་འོག་དེ་སྔས་མ་ང་ཚོ་འོ་ཐང་གི་མཚོ་ཡོད་ས་དེ་ཡིན་པ་ཡིན་ཙང་མཚོ་དེ་ལ་ཡང་འོ་ཐང་གི་མཚོ་ཟེར་གྱི་ཡོད་རེད། ཨ་ནི་དེ་ང་ཚོ་ལྷ་ས་སྤྱི་ཡོངས་མཚོ་དེ་ག་འདྲ་ཟེར་རེད་ལབ་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་སྐྱིད་ཆུ་ཞུས་པ་ཡིན་པ། ད་སྐྱིད་ཆུའི་སྐོར་དེ་ཞིབ་ཕྲ་རྗེས་ལ་མར་ཞུ་ཡ་བྱས། སྐྱིད་ཆུའི་ང་ཚོ་གཙང་པོའི་ཨ་ནི་གཙང་ལག་ཚུར་ང་ས་ཆ་ཀོང་ཀོང་ལ་མར་འཁྱིལ་བའི་ཨ་ནི་མཚོ་དེ་འདྲའི་ཅིག་གཤོང་བུར་འཁྱིལ་བའི་མཚོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་གཅིག་ལ་ཨ་ནི་ལྷ་ས་གཙུག་ལག་ཁང་ཐོག་མར་བཞེངས་པའི་སྐབས་ལ་ང་ཚོ་གཙང་ཆུ་དེ་བཀག་ས་ཟུར་དུ་བཀག་ནས་ཨ་ནི་དེ་འདྲས་ཀྱི་གཙང་པོ་བཀག་པ་ཡིན་ཙང་དེའི་ང་ཚོ་གཤོང་ལ་འཁྱིལ་བའི་མཚོ་ཆུང་ཆུང་ཅིག་ལུས་པ་དེ་ལ་ཡང་ཨ་ནི་དུང་གི་སྒྲོམ་བསྒྲིགས། ཨ་ནི་དེ་ལ་ཡང་སྒང་ལ་ས་རྡོ་སྤུངས་བྱས་མཚོ་བསུབས། དེ་འདྲས་བྱས་ནས་ར་ས་དང་དེ་ལོ་རྒྱུས་བྱུང་སྟངས་སྐོར་དེ་དེ་རེད། དེ་ནང་བཞིན་གྱི་དེ་འདྲ་བྱུང་བ་ཡིན་ཙང་བོད་ཀྱི་ད་ལྟ་དམངས་ཁྲོད་ཀྱི་གཞས་ཚིག་ནང་ལ་ཆ་བཞག་པ་ཡིན་ནའི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མཚོ་སྨན་སྟེང་ལ་ཆགས་ཟེར་གྱི་གཞས་ཚིག་འདི་དམངས་ཁྲོད་ཀྱི་གཞས་ཚིག་ཧ་ཅང་རྙིང་པ་ཞིག་བརྩི་གི་ཡོད་རེད་བ། དེ་ནང་བཞིན་གྱི་ལྷ་སའི་ས་ཆའི་ཆགས་ཡིག་གིས་མཚོན་པའི་གཞས་ཚིག་བཅས་ཆགས་ཀྱི་ཡོད་རེད། འོ་ད་འདིའི་གསུང་སྲོལ་ཡོད་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བོད་ཀྱི་རྒྱལ་རབས་ལོ་རྒྱུས་ད་ང་ཚོ་ནང་ལ་འཁོད་པ་སྔ་ཤོས་བྱས་པ་ཡིན་ན་ང་ཚོ་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཨ་ནི་ཁྱིའི་ལོ་ལ་བབས་ཏེ་ལབ་ཡོད་རེད། ད་ཁྱིའི་ལོ་དེ་ང་ཚོ་ད་བོད་ལོ་བྱས་པ་ཡིན་ན་བོད་ལྕགས་ཁྱི་ལོ་རེད། སྤྱི་ལོ་བྱས་པ་ཡིན་ན་སྤྱི་ལོ་750ལ་འཁེལ་གྱི་ཡོད་རེད། སྤྱི་ལོ་750ལོ་ལ་ཟེར་གྱི་ཡོད་རེད། ད་ཁྱིའི་ལོ་ལ་བབས་ཏེ་ཨ་ནི་བཙན་པོ་བལ་པོ་ན་བཞུགས། ཞང་བཙན་ཏོ་རེ་ལྷས་སྦྱིན་ལ་སོགས་པས་མཉེས་པོ་བགྱིས་ཏེ་བཙན་མོ་ཀྱིམ་ཤང་ཀོང་ཇོ་ར་སའི་ཤ་ཚལ་དུ་གཤེགས་ཟེར་བྱས་འདི་གསལ་ཡོད་རེད། འོ་ད་འདི་ང་ཚོ་ད་ཏུན་ཧོང་ཡིག་རྙིང་ལ་སྤྱི་ལོ་710ལོ་ལ་ང་ཚོ་བྲིས་པའི་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་ད་ལྟ་ར་སའི་ཚལ་དུ་གཤེགས་ལབ་ཡོད་རེད། བཙུན་མོ་ཀྱིམ་ཤང་ཀོང་ཇོ་ར་སའི་ཚལ་དུ། ག་ད་མདོར་བསྡུས་པ་ཡིན་ན་ར་སའི་ཟེར་གྱི་ཡི་གེ་ད་དག་ཆ་ཡང་ན་མིང་དེ་སྔ་ཤོས་ཡིག་ཆ་ལ་འཁོད་པ་དེ་ཏུན་ཧོང་ཡིག་རྙིང་འདི་ཆགས་བསྡད་ཡོད་རེད། ང་རང་གིས་མཇལ་བ་བྱས་ན་ད་འདི་ལ་གཅིག་བྱས་ན་ངས་མ་མཇལ་བ་དང་གཞན་དག་ལ་འཁོད་པ་དེ་འདྲ་ཡོད་སྲིད་པ་རེད། ད་ང་རང་གིས་མཐོང་སྔ་ཤོས་དེ་འདི་རེད། འདི་འདྲ་ཡིན་དུས་འདི་ང་ཚོ་སྐྱིད་ཤོད་ཡུལ་གྱི་མིང་གི་ཐ་སྙད་ཀྱི་ད་ཡིག་ཐོག་ཏུ་འཁོད་པ་སྔ་ཤོས་དེ་བྱས། ད་ཏུན་ཧོང་གི་ཡིག་རྙིང་ནང་ལོགས་ལ་ར་ས་ཟེར་དེ་མ་གཏོགས་ལྷ་ས་ཟེར་དེ་འཁོད་ཡོད་མ་རེད་ཟེར་བྱས་འགའ་ཤས་ཀྱིས་གསུང་གི་ཡོད་རེད། ང་རང་གིས་ལྷ་ས་འཁོད་པ་དེ་འདྲའི་གལ་མི་སྲིད་མཇལ་མ་སོང་། འདི་མ་འཁོད་པ་ལ་བལྟས་པ་ཡིན་ན། ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ནི་ལྷ་ས་ཟེར་གྱི་ཐ་སྙད་འདི་ཕལ་ཆེར་ཐོགས་མེད་པ། ཡང་ན་ཐ་སྙད་འདི་བྱེད་སྲོལ་མེད་པ་དེ་འདྲ་ཅིག་མཚོན་ཐུབ་ཀྱི་ཡོད་རེད། གལ་སྲིད་ཡིན་པ་ཡིན་ན། དེ་གཅིག་རེད། ད་དེ་ནས་བོད་ཀྱི་རྒྱལ་རབས་38པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཆ་བཞག་པ་ཡིན་ན། ཨ་ནི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་པའི་སྐབས་ལ་ཨ་ནི་བསམ་ཡས་ཀྱི་ད་ལྟ་བཀའ་གཙིགས་ད་ལྟ་རྡོ་རིང་འདིར་མང་པོ་བཞེངས་ཡོད་རེད། བཀའ་གཙིགས་དང་བཅས་པའི་ད་ལྟ་དཀོར་མཛོད་ཀྱི་ཡི་གེ་དེ་ཚོའི་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་བཙན་པོ་གཞི་མེད་ཁྲི་སྲོང་ལྡེ་བཙན་གྱི་རིང་ལ་ར་སའི་པི་ཧར་བརྩིགས་ཏེ་སངས་རྒྱས་ཀྱི་ཆོས་མཛད་ཚུན་ཆད་བྱས་བྱས། འོ་དེའི་ནང་ལོགས་ལ་ར་སའི་པི་ཧར་བརྩིགས་ཏེ་བྱས་བྱས་གསུངས་ཡོད་རེད། ཡང་བཙན་པོ་ཁོ་རང་གི་ད་ལྟ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་ཆ་བཞག་པ་ཡིན་ན་གསར་དུ་བཞེངས་པའི་ཨ་ནི་བསམ་ཡས་གཙུག་ལག་ཁང་གི་མདུན་ལ་ད་ལྟ་རྡོ་རིང་ཅིག་བཞེངས་ཡོད་རེད། རྡོ་རིང་འདི་ད་ལྟའི་མཇལ་ཡོད་རེད། ཡི་གེ་འདི་ཡིན་བྱས་ནས། འོ་རྡོ་རིང་འདིའི་ནང་ལོགས་བལྟས་པ་ཡིན་ན་ལྷ་ས་དང་བྲག་དམར་གྱི་གཙུག་ལག་ཁང་ལ་སོགས་པ་དཀོན་མཆོག་གསུམ་གྱི་རྟེན་བཙུགས་བྱས་བྱས་གསལ་ཡོད་རེད། དེ་ཡིན་དུས་བྱས་ཙང་ར་ས་མ་གཏོགས་ཡང་ལྷ་ས་ཟེར་གྱི་ཡི་གེ་འདི་བཀོད་ཡོད་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་དུས་རབས་བརྒྱད་པའི་སྐབས་ལ་ཆ་བཞག་པ་ཡིན་ནའི། འདི་ནང་བཞིན་གྱི་བཙན་པོ་ད་38ནས་མར་40ལ་ཕྱིན་པ་ཡིན་ན། 40པ་དེ་ ཆོས་རྒྱལ་ཁྲི་ལྡེ་སྲོང་བཙན་སྐུ་དུས་ཀྱི་ཡོད་རེད། ཁྲི་ལྡེ་སྲོང་བཙན་གྱི་སྐུ་དུས་ལ་བཙུགས་པའི་ད་ལྟ་ང་ཚོ་སྐར་ཆུང་ཡང་ན་རྒྱལ་སྡེ་སྐར་ཆུང་གི་རྡོ་རིང་ཡི་གེ་ནང་ལོགས་ལ་ཆ་བཞག་པ་ཡིན་ནའི། འདིའི་ནང་ལོགས་ལ་འཕྲུལ་གྱི་ལྷ་བཙན་པོ་མེས་སྲོང་བཙན་གྱི་རིང་ལ་སངས་རྒྱས་ཀྱི་ཆོས་མཛད་དེ་ར་སའི་གཙུག་ལག་ཁང་ལ་སོགས་པ་བརྩིགས་ཤིང་དཀོན་མཆོག་གསུམ་གྱི་རྟེན་བཙུགས་བྱས་རྗེས། འོ་སྐར་ཆུང་གི་རྡོ་རིང་ནང་ལོགས་ལ་རྒྱལ་པོ་40་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་ར་ས་གཙུག་ལག་ཁང་ལ་སོགས་པ་དེ་འདྲ་བརྩིགས་པ་རེད། བཞེངས་པ་རེད་ཟེར་བྱས་ར་ས་ཟེར་མ་གཏོགས་ལྷ་ས་ཟེར་གྱི་མིང་དེ་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་རྒྱལ་པོ་རིམ་པ་བྱས་ནས་འདིར་མར་བཙུགས་པའི་རྡོ་རིང་དང་ཨ་ནི་ཏུན་ཧོང་ཡིག་རྙིང་ལ་སོགས་པ་དེ་ཚོ་ལས་མར་ང་ཚོ་ཞིབ་བསྡུར་བྱས་ནས་བལྟས་པ་ཡིན་ན། ཨ་ནི་དུས་རབས་བདུན་པའི་འགོ་ནས་བྱས་པ་ཅིག་གི་དུས་རབས་བརྒྱད་པའི་དཀྱིལ་ཡན་ཆད་དེའི་བར་དུ་ཨ་ནི་གྲོང་ཁྱེར་དེའི་མིང་ལ་ཡང་ང་ཚོ་ལྷ་ས་ཟེར་དེའི་མིང་མ་ཐོགས་པའི་སྔོན་ནས་ཨ་ནི་དེའི་མིང་ལ་ཡང་ར་ས་ཟེར་གྱི་དེ་འབོད་ཀྱི་ཡོད་པ་ང་ཚོ་ཡི་གེ་ནང་ནས་དཔང་རྟགས་ད་རྡོ་རིང་དང་དེ་འདྲ་ནས་མང་པོ་ཅིག་མཇལ་ཁ་ས་ཐུབ་པ་དེ་ཅིག་ཆགས་བསྡད་ཡོད་རེད།